སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་སེམས་ཀྱི་ཞི་བདེ། ལེའུ་དང་པོ། ནང་པའི་དཔྱད་པ་ལ་བལྟ་ཕྱོགས། ངོས་རང་སྙན་གྲགས་ཅན་གྱི་མཐོ་སློབ་འདིར། སྤྱིར་ནང་པའི་ཆོས་དང་། ཁྱད་པར་དུ་ནང་པའི་ལྟ་གྲུབ་ཀྱི་སྐོར་བཤད་རྒྱུ་བྱུང་བར་དགའ་སྤོབས་ཤིན་ཏུ་ཆེན་པོ་བྱུང་། ནང་ཆོས་དེ་ཡང་བདེན་བཞིའི་རྣམ་གཞག་དང་འབྲེལ་བའི་སྒོ་ནས་འགྲེལ་བཤད་བྱ་རྒྱུ་ཡིན། ད་ལན་གྱི་བརྗོད་གཞི་ནི། ནང་པའི་གྲུབ་མཐའ་དང་ལྟ་བའི་སྐོར་ཡིན་ཞིང་། དེའི་ནང་ནས་གཙོ་བོ་དབུ་མ་པ་དང་སེམས་ཙམ་པའི་ལུགས་གཞིར་བཟུང་ནས་འཆད་རྒྱུ་ཡིན། གལ་ཏེ་གྲུབ་མཐའ་ཐམས་ཅད་ཀྱི་འགྲེལ་བཤད་བྱས་ན། ཁྱེད་རང་ཚོ་མགོ་འཁྲུག་རྒྱུ་སྨོས་ཅི། ངོས་རང་ཡང་ཕལ་ཆེར་མགོ་འཁྲུག་རྒྱུ་རེད། དེར་བརྟེན་རྙོག་དྲ་དེའི་རིགས་བཞག་ན་ལེགས་སྙམ། བསྟན་པ་འདིའི་དབང་དུ་བྱས་པའི་སྟོན་པ་གོ་ཏམ་བུདྡྷ་ནི། རྒྱ་གར་ནང་གི་ཤཱཀྱའི་རིགས་ལས་འཁྲུངས་ཤིང་། སྤྱིར་སྟོན་པའི་མཛད་པ་ཤོད་དུས། ཐོག་མར་སེམས་བསྐྱེད་ཚུལ་དང་། བར་དུ་ཚོགས་གསོག་ཚུལ། ཐ་མར་སངས་རྒྱས་ནས་ཆོས་འཁོར་བསྐོར་ཚུལ་བཅས་ཚན་པ་གསུམ་གྱི་ཐོག་ནས་ཤོད་ཀྱི་ཡོད། དེ་ལྟར་ཤོད་དགོས་དོན་ཡང་། ནང་པའི་ཆོས་ཀྱི་ཐོག་མ་མེད་པ་ནས་གྲུབ་པའི་སྟོན་པ་ཞིག་མི་བཞེད་པར། གང་ཟག་གང་ཞིག་སྤྱོད་པ་ལ་བསླབས་ཏེ་གཞི་ནས་སངས་རྒྱས་དགོས་པའི་རྒྱུ་མཚན་གྱིས་ཡིན། ཡིན་ན་ཡང་ནང་པའི་ཆོས་ལ་གྲུབ་མཐའ་མི་འདྲ་བ་བཞི་ཡོད་པའི་དབང་གིས། ཐོག་མར་སེམས་བསྐྱེད་ཚུལ་དང་། བར་དུ་ཚོགས་གསོག་ཚུལ། དེ་ནས་འཚང་རྒྱ་ཚུལ་ཐོག་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཡོང་གི་ཡོད། དེ་ལྟར་ན་ཡང་སྤྱིར་བཏང་བྱས་ན། སྟོན་པས་ཐོག་མར་ཆེད་དུ་བྱ་བ་སེམས་ཅན་གྱི་དོན་དུ། སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་ནས་སེམས་བསྐྱེད་པ་དང་། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པར་བཤད་ཡོད། ཁོང་གི་ཡོངས་གྲགས་ཀྱི་མཛད་པ་རྣམས་ནང་པའི་གཞུང་ནང་ཡོད་པས་འདིར་ཤོད་ཀྱི་མིན། ང་རང་ལྟ་བུར་མཚོན་ན། བཅོམ་ལྡན་འདས་དང་ཡེ་ཤུ་མ་ཤི་ཀ་སོགས་སྔོན་བྱོན་གྱི་སྟོན་པ་ཐམས་ཅད་ཀྱིས་རང་གི་མི་ཚེ་འདི་འདོད་ཆུང་ཆོག་ཤེས་དང་། གཞན་ལ་ཁ་ཞེ་གཉིས་མེད་ཀྱི་ཕན་ཐོགས་སྒྲུབ་པའི་ཐོག་ནས་སྐྱེལ་གནང་བ་འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་སྤྱིར་བཏང་ཁོང་རྣམས་སྟོན་པ་ཁྱད་པར་ཅན་ཡིན་ཞིང་། དཀའ་ངལ་ཁྱད་གསོད་དང་སྡུག་བསྔལ་དང་ལེན་གྱི་ཐོག་ནས་གཞན་དོན་སྒྲུབ་པའི་སྤྱོད་པ་ལ་གཞོལ་བའི་ཁྱད་དུ་འཕགས་པའི་མིག་དཔེ་ཡག་པོ་ཞིག་རེད་སྙམ། དཔེར་ན། སྟོན་པ་བཅོམ་ལྡན་འདས་ཁྱིམ་ཚང་ཆེན་པོ་ཞིག་གི་ནང་སྐུ་བལྟམས་ཡོད་ཀྱང་། ཁོང་གིས་འཇིག་རྟེན་གྱི་བྱ་དངོས་ཐམས་ཅད་བློས་བཏང་སྟེ། དཀའ་སྤྱད་དུ་མས་གནས་དབེན་པར་སྒོམ་ཉམས་ལེན་གནང་ནས། མཐར་མངོན་པར་རྫོགས་པར་སངས་རྒྱས་པ་རེད། དེས་ན། ཆོས་བརྒྱུད་འདིའི་རྗེས་འབྲང་པ་ཞིག་ཡིན་པའི་ཆ་ནས། ང་ཚོས་དེ་མཚུངས་ཀྱི་ཉམས་ལེན་ཤེས་པ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན། དེ་ནས་གནས་མཆོག་རྡོ་རྗེ་གདན་དུ་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་བསྟན་ནས་བདུན་ཕྲག་འགའ་ཤས་རིང་ཆོས་ཀྱི་འཁོར་ལོ་མ་བསྐོར་བར་བཞུགས་ཤིང་། དེ་ཡང་བོད་ཟླ་གཞིར་བཟུང་བྱས་ན། བོད་ཟླ་བཞི་པའི་ཚེས་15ཉིན་སངས་རྒྱས་པའི་མཛད་པ་བསྟན་པ་དང་། བོད་ཟླ་དྲུག་པའི་ཚེས་4ཉིན་ཆོས་འཁོར་དང་པོ་བསྐོར་ཡོད། དེ་ནི་སང་ཉིན་ཡིན་པས་ང་ཚོ་ཉིན་གཅིག་སྔ་རུ་ཕྱིན་པ་རེད། གནས་ཆེན་ཝཱ་ར་ཎ་སིར་འདུལ་བྱེད་ཀྱི་གཙོ་བོ་འཁོར་ལྔ་སྡེ་བཟང་པོར་བདེན་བཞི་ལས་བརྩམས་པའི་ཆོས་ཀྱི་འཁོར་ལོ་ཐོག་མ་བསྐོར་གནང་མཛད། སྐྱབས་འགྲོ། བདེན་བཞིའི་ཆོས་འཁོར་ལ་མ་ཞུགས་གོང་། སྐྱབས་གནས་གསུམ་གྱི་རྣམ་གཞག་ཐོག་ བགྲོ་གླེང་བྱས་ན་སྙམ། དེ་ལ་ནང་ཆོས་ཀྱི་ཐོག་ནས་སྐྱབས་སུ་འགྲོ་སྟངས་ག་འདྲ་ཞིག་ཡིན་མིན་དང་། ནང་པ་ཡིན་མིན་གྱི་དབྱེ་བ་འབྱེད་མཚམས་ཇི་ལྟར་ཡིན་ཞེ་ན། སྐྱབས་འགྲོའི་ཡུལ་སངས་རྒྱས་དང་ཆོས་དང་དགེ་འདུན་བཅས་དེ་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པ་དང་། ལྟ་བའི་ཆ་ནས་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པ་འདི་ལ་ནང་པ་ཞེས་བརྗོད། དེ་ལ་སངས་རྒྱས་ནི་སྐྱབས་སྟོན་པ་པོ་ཡིན་པ་དང་། སྐྱབས་དངོས་ནི་ཆོས་ཡིན། དེ་ཡང་བཅོམ་ལྡན་འདས་ཉིད་ཀྱིས། ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ཞེས་དང་། ཡང་དེ་བཞིན་དུ། བདག་ཉིད་བདག་གི་མགོན་ཡིན་ཏེ། ཞེས་སོགས་གསུངས། དགེ་འདུན་ནི་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན། སངས་རྒྱས། འོ་ན། གྲུབ་མཐའ་གོང་མའི་ལུགས་ཀྱི་སངས་རྒྱས་ཀྱི་ངོ་བོ་གང་ཡིན་ཞེ་ན། སྤྱིར་བཏང་ང་རང་ཚོའི་རྒྱུད་ལ་གདོད་མ་ནས་སངས་རྒྱས་རུང་གི་ནུས་པ་ཡོད་ཅིང་། དེའི་དབང་ལས་ང་ཚོའི་རྒྱུད་ཀྱི་ལུས་ངག་ཡིད་གསུམ་པོ་མཐར་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ངོ་བོར་འགྱུར་ནུས་པ་ཡིན། ཐུགས་ལ་མཁྱེན་པའི་ཆ་དང་། དེའི་གནས་ལུགས་དེ་བཞིན་ཉིད་བཅས་གཉིས་ཕྱེ་ཡོད་ལ། དེ་གཉིས་ལ་རིམ་པ་བཞིན་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ཞེས་བརྗོད་པ་ཡིན། ངོ་བོ་ཉིད་ཀྱི་སྐུ་དེ་ལ་ཡང་། དྲི་མ་ཆོས་ཀྱི་དབྱིངས་སུ་ཟད་པའི་ཆོས་དབྱིངས་ཀྱི་སྐུ་གཅིག་དང་། ཆོས་ཉིད་ངོ་བོ་གཅིག་ཡིན་ཀྱང་། གཉེན་པོའི་སྟོབས་ཀྱིས་དྲི་མ་བཅོམ་པའི་བྲལ་བའམ་བཅོམ་པའི་ཆ་བཅས་གཉིས་ཕྱེ་བས། སྔ་མ་ནི་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དང་། ཕྱི་མ་ནི་གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཡིན། ཆོས། དེ་ནི་སྐྱབས་གསུམ་གྱི་ནང་ནས་ཆོས་དཀོན་མཆོག་ལ་གཙོ་བོ་འགོག་བདེན་དང་ལམ་བདེན་བཅས་གཉིས་བཤད་པ་ལས། སྐྱབས་དངོས་ནི་འགོག་བདེན་ཡིན་ཏེ། དེ་ཐོབ་པ་ན་རང་གི་ངོ་སྐལ་གྱི་སྤང་བྱ་སྤངས་པའི་བྲལ་བ་ཐོབ་པས། མི་འདོད་པའི་སྤང་བྱའི་དྲི་མ་ལས་དངོས་སུ་སྐྱོབ་པའི་གནད་ཀྱིས་ཡིན། ལམ་བདེན་ནི་འགོག་པ་དངོས་སུ་ཐོབ་བྱེད་དེ་ཡིན། དེའི་ཕྱིར། འགོག་ལམ་གཉིས་སྐྱབས་དངོས་སུ་བཞག་པ་ཡིན། ཕྱི་འགྱུར་གྱི་ཆོས་བཤད་སྐབས་གང་དུ། དྲི་མ་ཆོས་ཀྱི་དབྱིངས་སུ་ཟད་ཅེས་པ་དང་། དེར་ཟད་ཚུལ་གཉིས་ཀྱི་ཐོག་གཙོ་བོར་བྱས་ཏེ་བརྗོད་རྒྱུ་ཡིན། དེ་ལྟ་བུའི་འགོག་ལམ་གྱིས་བསྡུས་པའི་ཆོས་དེ། ལུང་རྟོགས་ཀྱི་བསྟན་པ་གཉིས་ཀྱི་ནང་ནས་རྟོགས་པའི་བསྟན་པ་ཡིན་ལ། དེ་ཡང་གཙོ་བོ་ཆེ་བ་དེ་དྲི་མ་དངོས་སུ་འཇོམས་བྱེད་ཀྱི་ལམ་བདེན་ཤེས་རབ་ཀྱི་བསླབ་པ་ཡིན་ན་ཡང་། དེའི་འདྲེན་བྱེད་ཏིང་ངེ་འཛིན་གྱི་བསླབ་པ་དང་། དེའི་འདྲེན་བྱེད་ཚུལ་ཁྲིམས་ཀྱི་བསླབ་པའང་དེར་འདུས་པ་ཡིན། དེ་ལྟ་བུའི་བསླབ་པ་གསུམ་བརྗོད་བྱར་བྱས་པའི་གཞུང་ལ་རྗོད་བྱེད་ལུང་གི་བསྟན་པ་ཟེར། དེ་ལ་ཡང་རྗེ་བཙུན་བྱམས་མགོན་གྱི་མདོ་སྡེ་རྒྱན་ལས། སྡེ་སྣོད་དག་ནི་གསུམ་མམ་གཉིས་ཀྱང་རུང་ཞེས་པ་ལྟར། མངོན་པའི་སྡེ་སྣོད་དང་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད་བཅས་སྡེ་སྣོད་གསུམ་མམ་ཡང་ན་ཉན་རང་གི་སྡེ་སྣོད་དང་། བྱང་ཆུབ་སེམས་དཔའི་སྡེ་སྣོད་བཅས་སྡེ་སྣོད་གཉིས་སུའང་འདུས་ཞེས་གསུངས། དགེ་འདུན། དགེ་འདུན་དཀོན་མཆོག་གང་ཡིན་ཞེ་ན། གཙོ་བོར་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཐོང་ལམ་ཐོབ་པ་ཡན་གྱི་བྱང་སེམས་འཕགས་པ་དང་ཉན་རང་འཕགས་པ་རྣམས་ཡིན་ཞིང་། བྱང་སེམས་འཕགས་པ་ནི་ས་10་པོ་གང་རུང་གི་རྟོགས་པ་བརྙེས་པའི་འཕགས་པའི་དགེ་འདུན་རྣམས་ཡིན། འདིར་ས་དབྱེ་ལུགས་ལ། སྐབས་རེ་ཚོགས་སྦྱོར་གྱི་དད་པའི་ས་བསྣན་ནས་བརྩི་ལུགས་གཅིག་དང་། ཡང་འཕགས་ལམ་རྐྱང་པའི་ས་10འི་སྐབས་ལ་ས་བརྩི་ལུགས་མི་འདྲ་བ་ཞིབ་ཚགས་སུ་བཏང་ནས་ས་11་ཏུ་ཕྱེ་བ་དང་། 13་དུ་ཕྱེ་བ། 15་ར་ཕྱེ་བ་བཅས་ཡོད། ལྷག་དོན་སྔགས་དང་འབྲེལ་ནས་བཤད་ན་ས་བརྩི་ལུགས་དུ་མ་ཡོད། ཡང་ཚད་མཐོ་པོ་ཞིག་གི་ཐོག་ནས་བཤད་ན། སྔགས་ལམ་གྱི་ཐུན་མོང་མ་ཡིན་པའི་འོད་གསལ་གྱི་སྟེང་ནས་ ལམ་བགྲོད་ཚུལ་ཤིན་ཏུ་མྱུར་པོའི་ཐོག་ནས་འགྲེལ་བརྗོད་བྱེད་སྐབས། ཕྱག་རྒྱ་ཆེན་པོའི་རྟོགས་པ་མཐར་ཐུག་པ་ལ་ས་ལམ་བརྩི་བ་འཁྲུལ་ཞེས་དེ་ལྟར་གསུངས་པའང་ཡོད། འདི་ནི་ལམ་བགྲོད་ཚུལ་ཤིན་ཏུ་མྱུར་བའི་སྔགས་ཀྱི་འགྲོ་སྟངས་ལ། ལམ་དལ་བུའི་ས་ལམ་གྱི་འགྲོ་སྟངས་སྦྱར་ན་འཁྲུལ་བ་ཡིན་པ་ལ་དགོངས་ནས་གསུངས། ཉན་རང་གི་ས་བགྲོད་ཚུལ་ལ་དམན་པའི་ས་བརྒྱད་བཤད་ཡོད། དེ་ཡང་དགེ་འདུན་བཞིའམ་འབྲས་བུ་བཞི་ཡོད་པ་ལས། དང་པོ་རྒྱུན་ཞུགས་ནི་འདོད་པའི་ཉོན་མོངས་སྣེ་གཅིག་ནས་ལྔ་མན་ཆད་སྤངས་པ་དང་། ཕྱིར་འོང་ནི་འདོད་པའི་ཉོན་མོངས་དྲུག་པ་མན་ཆད་སྤངས་པ་དང་། ཕྱིར་མི་འོང་ནི་འདོད་ཉོན་དགུ་པ་མན་ཆད་སྤངས་པ། དགྲ་བཅོམ་པ་ནི་ཁམས་གསུམ་གྱི་ཉོན་མོངས་ཐམས་ཅད་སྤངས་པ་སྟེ་བཞིའོ། དེ་ནི་སྐྱབས་སྒྲུབ་པའི་གྲོགས་སམ་དགེ་འདུན་ལ་དབྱེ་བ་དང་རྣམ་གཞག་དུ་མ་བཤད་ཡོད། དམ་པའི་ཆོས་ལ་གྲུབ་མཐའ་གོང་མས་དྲང་ངེས་གཉིས་བཤད་ཡོད་ཅིང་། དེ་ལྟར་བཤད་དགོས་པ་ནི་བཅོམ་ལྡན་འདས་ཀྱི་ལུང་ནང་གསུངས་ཡོད་པ་ཞིག་ཡིན་ན་ཡང་། དེ་ལ་རིགས་པས་གནོད་པ་ཡོད་མེད་བརྟག་དཔྱད་བྱེད་དགོས་ཞེས་པའི་དོན་ཡིན། རིགས་པས་གནོད་པ་ཡོད་ན་ལུང་དེ་དགོངས་པ་གཞན་དུ་འགྲེལ་དགོས་པས་སྒྲ་ཇི་བཞིན་པར་ཁས་བླངས་ན་མི་འགྲིག། དཔེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཅས་ཀྱི་གྲུབ་མཐའ་བཞི་ཀའི་ནང་བཅོམ་ལྡན་འདས་ཀྱི་གསུང་གི་ཁུངས་བཙལ་ཡོད། དེ་བཞིན་དྲང་ངེས་འཇོག་ཚུལ་མི་འདྲ་བ་དུ་མ་གསུངས་ཡོད། རྒྱུ་མཚན་དེའི་ཕྱིར་ན། ལུང་ཙམ་ལ་སྐྱབས་སུ་མཆི་བའམ། ལུང་ཙམ་ལ་བརྟེན་པ་ཡིན་ན། ཐམས་ཅད་ལ་ལུང་ཡོད་པས། བཅོམ་ལྡན་འདས་ཀྱི་མཐར་ཐུག་གི་དགོངས་པ་གང་ཡིན་མིན་དང་། དགོས་པའི་དབང་གིས་གསུངས་པ་གང་ཡིན་མིན་ཤེས་མི་ཐུབ། དེར་བརྟེན་བཅོམ་ལྡན་འདས་ཉིད་ཀྱིས། དགེ་སློང་དག་གམ་ཁྱེད་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས། དེས་ན་རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན། སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་ཞེས་པ་ལྟར། ལུང་རིགས་གཉིས་ཀྱི་ནང་ནས་རིགས་པ་གཙོ་བོར་བཤད་ཡོད། དེ་ལྟར་ན་ཡང་ང་རང་ཚོ་བོད་ནང་ལ་སྐྱབས་འགྲོ་བཤད་དུས། བླ་མ་དང་སངས་རྒྱས། ཆོས། དགེ་འདུན་བཅས་སྐྱབས་གནས་བཞི་བཤད་ཡོད། ནང་པའི་ཆོས་ལ་དོ་སྣང་ཡོད་པའི་འཇར་མ་ནིའི་རྨོ་ལགས་ཤིག་གིས་ང་ལ། བླ་མ་སངས་རྒྱས་ལས་ལྷག་པ་ཤོད་ཀྱི་འདུག། འདི་ངས་ཁས་ལེན་ཐུབ་ཀྱི་མི་འདུག། འདི་ག་འདྲ་རེད་ཅེས་བཤད་བྱུང་། ངས་ཁྱེད་རང་གིས་བརྗོད་པ་འདི་དངོས་གནས་བདེན་པ་རེད་ཅེས་བཤད་པ་ཡིན། སྤྱིར་བཏང་ནང་པའི་སྐྱབས་ཡུལ་ལ་སངས་རྒྱས། ཆོས། དགེ་འདུན་བཅས་གསུམ་ལས་མེད་ན་ཡང་། བླ་མ་ཞེས་ཟུར་དུ་བརྗོད་པའི་རྒྱུ་མཚན་ནི། སངས་རྒྱས་ཀྱི་སྐུ་ཚབ་བམ། སངས་རྒྱས་ཀྱི་བཀའ་ལན་ང་རང་ཚོ་ཐད་ཀར་བསྣམས་ཕེབས་པའི་ཆ་ནས་བླ་མ་ཞེས་ཟུར་དུ་དྲངས་པ་རེད། བླ་མ་ཚད་ལོངས་པ་ཞིག་ཡིན་ན། སངས་རྒྱས་དང་ཁྱད་པར་མེད། དེ་ལྟར་དགོས་པའི་དབང་གིས་བླ་མ་ཞེས་ཟུར་དུ་བརྗོད་པ་ལས། དོན་དངོས་སངས་རྒྱས་དང་དགེ་འདུན་ནང་མ་འདུས་པ་མེད། མཚན་ཉིད་མ་ཚང་བའི་བླ་མ་ཞིག་ཡིན་ན། དེ་ནི་གནས་ཚུལ་ཐ་དད་ཡིན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་མུ་མཐུད་ནས་གསན་རོགས།